ད་གཏི་མུག་ཀྱང་ནི་སེལ་བྱེད་པ་ཏག་ཏག་སླེབས་ཡོང་གི་འདུག་དེ། གཏི་མུག་ཀྱང་ནི་སེལ་བྱེད་པ་གསུང་ཡས་དེ་སྡུག་བསྔལ་གཅོད་ཡ་ལ་སྡུག་བསྔལ་གཅོད་ལབ་ཡས་དེ་སྡུག་བསྔལ་སྤང་ཡ་ལ་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་རེད། རེད་བ། སྡུག་བསྔལ་གྱི་རྒྱུ་སྤང་གསུང་ཡས་དེ་གཙོ་བོ་གཙོ་བོ་དེ་གཏི་མུག་དེ་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་རེད་བ། དེ་ཡིན་ཙང་གཏི་མུག་ཀྱང་ནི་སེལ་བྱེད་པ་གསུང་ཡས་དེ། གཙོ་བོ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་ཕར་སྤང་དགོས་རེད་གསུང་གི་འདུག་གཏི་མུག་ཀྱང་ནི་སེལ་བྱེད་པ། ད་འདི་ཚིག་ལྔ་འདི་ཡིས་གཙོ་བོ་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱང་ཆུབ་ཀྱི་སེམས་སྤུས་དག་པོ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ངས་བདེ་བ་དང་བདེ་བའི་རྒྱུ་དེ་སྒྲུབ་པ་ངས་བྱེད་ཀྱི་ཡིན་ལབ་ཡས་བསམ་བློ་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་ཀྱི་ཡོད་ས་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཡས་ཀྱི་ཚིག་འདི་ལ་བསམ་བློ་བཏང་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་ཡས་སྨོན་སེམས་སྐྱེ། རེད་བ། འདི་སྨོན་སེམས་འདི་ཉི་མ་གཅིག་གསུང་ཆོས་དང་དབང་འདི་འདྲ་ཞུས་དུས་སྨོན་སེམས་འདི་སྐྱེ། ནམ་རྒྱུན་སྨོན་སེམས་འདི་ནས་མ་སྐྱེ་བ་འདི་འདྲ་མེད་པ་བྱས། དུས་དང་རྣམ་པ་ཀུན་ཏུ་ནམ་རྒྱུན་ནས་ད་ཡར་ལངས་པ་དང་སངས་རྒྱས་ཆོས་ཚོགས་མ་ཐེངས་མ་གསུམ་འདོན་རེད་བ། ཨ་ནི་སོ་སོ་གི་སེམས་འདི་ལ་ཏོག་ཙམ་གུ་ཡངས་པོ་རུ་བཏང་ཐུབ་པ་ཡིན་པ་ཡིན་ན་འདི་ག་ལ་གང་འཚམ་གྱིས་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་དེ། དེ་ཡིན་ཙང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་རོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུངས་ཡོང་དུས། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱིད་པ་སྒྲུབ་ཀྱི་ཡིན་ལབ་ཡས་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་ཡིན་ཙང་གང་ཞིག་བདེ་བས་ཕོངས་པ་དང་བདེ་བས་ཕོངས་པ་དེ་ལ་བདེ་བ་སྒྲུབ་པ་བྱེད་ཀྱི་ཡིན། ཨ་ནི་སྡུག་བསྔལ་ཡོད་མཁན་དེ་ཚོ་ལ་ཁོ་གི་སྡུག་བསྔལ་སེལ་བ་བྱེད་ཀྱི་ཡིན། རེད་བ། དེ་ནས་བདེ་བས་ཕོངས་པ་སྡུག་བསྔལ་སྒྲུབ་པ་དེ་ཡང་ཁོ་རང་གི་འདོད་པ་དང་ཚིམ་པ། རེད་བ། བདེ་བ་ཀུན་གྱིས་ཚིམ་པ་དང་ཨ་ནི་སྡུག་བསྔལ་མང་པོ་ཡོད་མཁན་དེ་ཚོ་ལ་སྡུག་བསྔལ་གྱི་རྒྱུ་དེ་ལ་འཇུག་མ་བཅུག་པའི་འདི་བྱེད་ཀྱི་ཡིན་ཟེར་ནས་ང་རང་ཚོ་དམ་བཅའ་ཅིག་བཞག་དགོས་ཀྱི་ཡོད་ས་རེད་བ། འདི་བཞག་དེ་བྱེད་ཡས་འདི་གཙོ་བོ་ཐུག་ས་དེ་ད་གཏི་མུག་མ་རིག་པ་ལ་ཐུག་པ་ཡིན་ཙང་ཨ་ནི་གཙོ་བོ་རྩ་བ་དཔོན་པོ་གཏེར་དཔོན་གཙོ་བོ་འདི་སུ་རེད་ཟེར་ན་གཏི་མུག་ཀྱང་ནི་སེལ་བྱེད་པ། གཏི་མུག་དེ་ཡང་མེད་པ་བཟོ་དགོས་རེད་གསུངས་རེད། འོ་དེ་འདྲའི་ཞིག་གི་བསམ་བློ་འཁྱེར་ནས་ཨ་ནི་ང་རང་ཚོ་ཆོས་སྒྲུབ་པ་ཡིན་པ་ཡིན་ན། རེད་བ། དེ་འདྲའི་ཞིག་གི་བསམ་བློ་གཞན་ལ་ཕན་པ་འབའ་ཞིག་གཞན་ལ་བདེ་བ་སྒྲུབ་པའི་དང་བདེ་བའི་རྒྱུ་སྒྲུབ་པའི་བདེ་བ་དང་བདེ་བའི་རྒྱུ་སྒྲུབ་པའི་ཨ་ནི་འགྲོ་བ་སེམས་ཅན་གཞན་ལ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡས་ཀྱི་བསམ་བློ་འདི་འཁྱེར་ནས་ང་རང་ཚོ་ཆོས་ཉམས་ལེན་བྱས་ན་ག་རེ་སླེབས་ཀྱི་རེད་ཟེར་ན། དེ་ལས་ལྷག་པའི་དགེ་བ་ཆེན་པོ་མེད་གསུང་གི་འདུག་བ། འདི་ངས་ལན་ནམ་རྒྱུན་ནས་ངས་ཏོག་ཙམ་ཞུ་འདོད་ཀྱི་དེ། དེ་དང་དགེ་མཚུངས་ག་ལ་ཡོད་གསུང་གི་འདུག་བ། བསམ་བློ་འདི་འདྲའི་བཏང་པ་ལས་ལྷག་པའི་དགེ་བ་འདི་འདྲའི་ག་བ་ཡོད་རེད་གསུང་གི་འདུག་བ། ཚིག་འདི་དཔེ་ཡག་པོ་རེད། དེ་དང་དགེ་མཚུངས། དགེ་བ་ལབ་ཡས་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་འདི་འཁྱེར་ནས་དགེ་བ་མ་ཎི་བགྲངས་པ་དང་ཕྱག་འཚལ་བ་དང་ཕྱག་རྡོར་སྐོར་གསུམ་ག་རེ་བྱས་པ་ཡིན་ན་འདི་དགེ་བ་འདི་འདྲ་པོ་འདི་གཞན་དག་དགེ་བ་འདྲ་གི་མ་རེད་གསུངས་རེད། དེ་དང་དགེ་མཚུངས་ག་ལ་ཡོད། འགྲིག་སོང་ངས། དེ་འདྲའི་བཤེས་ཀྱང་ག་ལ་ཡོད། དེ་འདྲ་བའི་གཉེན་ཉེ་ཚན་དེ་འདྲ་བའི་མཛའ་བཤེས་ང་ཚོ་མཛའ་བོ་མཛའ་མོ་གཉེན་ཉེ་ཚན་ངའི་གྲོགས་པོ་གྲོགས་མོ་མང་པོ་ཞིག་ལབ་ཀྱི་ཡོད་རེད་བ། ངའི་གྲོགས་པོ་ཡག་ཤོས་དེ་ཡིན། ངའི་གྲོགས་མོ་ཡག་ཤོས་དེ་ཡིན། ངའི་བརྩེ་བ་སྤྲད་ས་ཡག་ཤོས་དེ་ཡིན་ཟེར་ནས་གསུང་གི་ཡོད་རེད་བ། རེད་བ། འདི་ང་ཚོ་གནས་སྐབས་རེད། ད་ལྟ་འདི་འདི་འདྲའི་བཤེས་ཀྱང་ག་ལ་ཡོད་གསུང་ཡས་དེ་ང་ཚོ་བཤེས་ཞེས་གསུང་ཡས་དེ་བླ་མ་དགེ་བའི་བཤེས་གཉེན་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་པའི་གི་དགེ་བ་ལས་ལྷག་པ་རེད་བ། བླ་མ་དགེ་བའི་བཤེས་གཉེན་གཞན་དག་ཡོད་མ་རེད་གསུངས་རེད། བྱང་ཆུབ་ཀྱི་སེམས་བསམ་བློ་བཏང་པའི་དགེ་བ་ལས་ལྷག་པ་ཨ་ནི་མཛའ་བོ་མཛའ་མོ་གཉེན་ཉེ་ཚན་དེ་ལས་ལྷག་པ་མེད་གསུངས་རེད། རེད་བ། ནམ་རྒྱུན་ཀུན་འདུས་ཀྱི་དུས་གསུང་གི་འདུག་བ། བླ་མ་མཆོད་པའི་ཚིག་དེ་ལ་ཕར་སྦྱར་ནས། ཁྱེད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། རེད་བ། བྱང་ཆུབ་ཀྱི་སེམས། ཁྱོད་ནི་བླ་མ་བྱང་ཆུབ་ཀྱི་སེམས། ཁྱོད་ནི་བླ་མ་ཡང་ཁྱེད་རང་རེད། ཁྱོད་ནི་ཡི་དམ་ཡང་ཁྱེད་རང་རེད། ཁྱོད་ནི་མཁའ་འགྲོ་བྱང་ཆུབ་ཀྱི་སེམས་དེ་ཚང་མ་རེད་གསུངས་རེད། ཐ་མ་དེ་ལ་ཚིག་གསུམ་པ་དེ་ལ་འདི་དང་བར་དོ། སྐྱེ་བ་འདི་ལ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་བར་དོ་ལ་བར་དོ་གི་སྡུག་བསྔལ་སེལ་བ་དེ་ལ་ཡང་སྐྱེ་བ་ག་རེ་ཟ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་སྐྱེ་བ་ཕྱི་མ་ཨ་ནི་ད་མི་ལུས་བཟང་པོ་ཐོབ་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་ལས་ལྷག་པ་མི་འདུག་གསུང་གི་འདུག་འདི་དང་བར་དོ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ་གསུང་ཡས་དེ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་གཅོད་སྲུངས། གཏན་གྱི་གྲོགས་བྱེད་རོགས་བྱེད་གསུང་ཡས་དེ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་དང་བླ་མ་མཆོད་པའི་ཚིག་དེ་ལ་སྦྱར་གནང་གི་འདུག་བ། གནད་འགག་འདི་ཡིན་ཟེར་བ་དེ། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་འདི་འདྲའང་ག་ལ་ཡོད། འདི་རེད་དོ། ང་ཚོ་བསོད་ནམས་སྤྱི་བཏང་ནི་དགེ་བ་ཕྱག་འཚལ་བ་འདི་ཚོ་བསོད་ནམས་རེད་དེ། དེ་བསོད་ནམས་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ན། བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་དེ་སྔོན་ལ་མ་སོང་ན། ཨ་ནི་དེ་བསོད་ནམས་དེ་བསོད་ནམས་ཕལ་པ་ཆགས་པ་རེད་མ་གཏོགས་བསོད་ནམས་སྟོབས་ཆེན་པོ་དེ་ཆགས་ཡོད་མ་རེད། རེད་བ། བསོད་ནམས་དེ་འདྲ་ག་ལ་ཡོད་དུས་བསོད་ནམས་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ། རེད་བ། འདི་བསོད་ནམས་འདི་ག་རེ་ཟེར་ན་གཞན་དོན་གཟུགས་སྐུ་སྒྲུབ་པའི་གི་དགེ་བ་འདི་རེད་ད། དེ་ཡིན་ཙང་བསོད་ནམས་འདི་འདྲ་ག་ལ་ཡོད་གསུང་གི་འདུག་ཨ། འོ་འདི་བྱས། ད་དེ་ནས་མར་ཀློག་བཞག་ན་ད་མ་ཤེས་པ་ཡོད་མ་རེད། ད་ངས་སྐྱབས་མགོན་རིན་པོ་ཆེ་གི་འགྲེལ་བཤད་སྐྱོན་སྐྱོན་འདི་རོབ་ཀློག་བཞག་ན་ང་ཚོ་བསོད་ནམས་བསགས་ཀྱི་རེད་བ། ཅེས་ནམ་མཁའ་དང་མཉམ་པའི་སེམས་ཅན་གང་ཞིག་འདོད་པའི་བདེ་བས་ཕོངས་པ་དེ་རེད་འདུག་བ། གང་ཞིག་བདེ་བས་ཕོངས་པ་དང་གསུང་ཡས་དེ། མི་འདོད་པའི་སྡུག་བསྔལ་དུ་མས་མནར་ནས་ཡོད་པ་དེ་རྣམས་ལ་དམིགས་ཏེ་རེད་བ། སྡུག་བསྔལ་མང་ལྡན་དེ་དག་ལ་གསུང་ཡས་དེ། བདེ་བ་ཀུན་གྱིས་ཚིམ་པ་དང་དེ་རེད་འདུག་བ་དེ། དེ་འདྲ་བའི་གང་ཟག་དེ་ལ་དང་པོ་དེ་ལ་བདེ་བས་ཕོངས་པ་དེ་ལ་བདེ་བ་སྒྲུབ་པ་བྱེད། བདེ་བ་ཀུན་གྱིས་ཚིམ་པ་བྱེད་ཤོག་སྡུག་བསྔལ་གྱི་སྡུག་བསྔལ་ཡོད་དེ་ངའི་ཐུགས་སུ་ལ་ཨ་ནི་སྡུག་བསྔལ་གྱི་རྒྱུ་མེད་པ་བཟོས་ཤོག་གསུང་གི་འདུག་བ། སྡུག་བསྔལ་ཐམས་ཅད་གཅོད་པའམ། སྡུག་བསྔལ་ཐམས་ཅད་ལས་བྲལ་བར་བྱེད་པའི་འབད་རྩོལ་བྱེད་གསུང་གི་འདུག་བ། སྡུག་བསྔལ་ཐམས་ཅད་ལས་བྲལ་བའི་འབད་རྩོལ་བྱེད་ཡས་དེ་ང་ཚོ་གཏན་གྱི་སྡུག་བསྔལ་བྲལ་བའི་འབད་རྩོལ་ལམ་སང་ཡོང་གི་མ་རེད་དེ། ང་རང་ཚོ་ཨ་ནི་ད་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཚོ་ང་ཚོ་སེལ་ཐུབ་ཀྱི་རེད་པ། ད་ཕལ་ཆེར་དེ་མི་ཅིག་གྲོད་ཁོག་ཞེ་པོ་ལྟོགས་བསྡད་པ་ཡིན་ན་ང་ཚོ་ཁ་ལག་ཉོས་ནས་སྤྲད་ཐུབ་ཀྱི་རེད་པ། ད་མ་རེད་པས། འཁྱག་བསྡད་ཡོད་པ་ཡིན་ན་ང་ཚོ་དུག་ལོག་ཅིག་ཉོས་ནས་སྤྲད་ཐུབ་ཀྱི་རེད་པ། ཚ་བ་ཞེ་པོ་ཚིག་བསྡད་ན་ང་རང་ཚོ་ཆུ་ཅིག་ཉོས་ནས་སྤྲད་ཐུབ་ཀྱི་རེད་པ། ད་སང་ཉིན་གནངས་ཉིན་ད་ཚ་བ་ཆེར་ཆེར་འགྲོ་གི་རེད། རྣམ་པ་ཚོ་ཕར་ཚུར་ཕེབས་པའི་སྐབས་ལ་དངོས་གནས་ཅིག་ལམ་ཁ་འདི་འདྲས་ལ་དངོས་གནས་ཚ་བ་ཚིག་སྟེ་དུག་ལོག་མཐུག་པོ་གོན། ཟླ་བ་དང་ཟླ་བ་དུག་ལོག་མ་འཁྲུད་ནས་བསྡད་མཁན་ཧོམ་ལེས་དེ་འདྲས་མང་པོ་འདུག་ཨ། རོ། འདི་ཚོ་ལ་གཞན་དག་ང་ཚོ་ནང་ལ་ཁྲིད་ནས་དུག་ལོག་འཁྲུད། གཟུགས་པོ་འཁྲུད་ཡ་བསམ་བློ་དེ་སླེབས་ཀྱི་འདུག་དེ་ཨ་ནི་ག་རེ་བྱ་རྒྱུ་ཧ་གོ་མ་རེད་བ། དེ་ལས་གཞན་དག་ང་ཚོ་ག་རེ་སྒྲུབ་ཐུབ་དགོས་ཟེར་ན། དངོས་གནས་ཆུ་གྲང་མོ་ཅིག་ཉོས་ནས་སྤྲད་ཐུབ་པ་ཡིན་ན་ཁོ་ག་ཚོད་བདེ་བ་ཚིམ་གྱི་རེད། གནམ་གཤིས་ཚ་བོ་འདི་འདྲའི་སྐབས་ལ། ཨ་ནི་དགོང་དག་མི་ཚང་མ་ཁ་ལག་ཟ་ནས་ཉལ་གྱི་ཡོད་རེད་བ་ད། ཁོ་ཁ་ལག་མ་རག་པ་འདི་འདྲ་ཡོང་གི་རེད། ཨ་ནི་འཁྱམ་འཁྱམ་འགྲོ་བའི་སྐབས་ལ་རེད་བ། ཨ་ནི་ཁ་ལག་ཅིག་ཉོས་ནས་མི་གཅིག་ལ་ཡིན་ན་སྤྲད་ཐུབ་པ་ཡིན་ན་ཁོ་སྤྲད་པའི་སྡུག་བསྔལ་དེ་སེལ་བ་རེད་བ་ད། རེད་མ་རེད། འོ་དེ་འདྲས་ཅིག་གནང་ཐུབ་ན་ང་ཚོ་ཁ་ཡོད་ལག་ཡོད་ཀྱི་ང་ཚོ་ཐུབ་པས་དེ་རེད་འདུག་ཨ་ནི་ག་ལེ་ག་ལེ་ལེ་གོམ་པ་མདུན་སྤོས་བྱས་ནས་རེད་བ། ཨ་ནི་དེ་ལས་ལྷག་པ་ག་རེ་བྱེད་འདུག་འོ་དེ་འདྲས་ཅིག་ད་ངས་བྱེད་ཀྱི་རེད་ཟེར་ན་འགྲིག་གི་མི་འདུག་དེ་ཚ་བ་ཚིག་པའི་སྐབས་ལ་ང་མཚམས་མཚམས་ལ་དེ་འདྲས་བྱེད་ཀྱི་ཡོད། རེད་བ། གོམ་པ་བརྒྱབ་ནས་ཕྱིན། ཨ་ནི་ཆུ་གྲང་མོ་10་15་ཙམ་ཉོས། ལམ་ཁ་ལ་ཉལ་བསྡད་མཁན་དང་ཅིག་ཚ་བ་ཚིག་བསྡད་མཁན་ཚོ་རེ་རེ་སྤྲད་པ་ཡིན་ན་ཁོང་ཚོ་Buddha bless you ལབ་ཀྱི་འདུག God bless you ལབ་ཀྱི་འདུག་བ། སྙིང་རྗེ་རེད་བ། ག་ཚོད་བདེ་བ་ཡོང་གི་རེད་ད། འོ་འདི་དགོངས་པ་བཞེས་དགོས་ཡོད་ས་རེད་བ། འོ་དེ་རེད། འབད་རྩོལ་བྱེད་གསུང་བ་ཐབས་ཤེས་བྱེད་ཤོག་གསུང་གི་འདུག་བ། བདེ་བ་ཐོབ་པ་དང་སྡུག་བསྔལ་བྲལ་བར་བྱེད་པ་དེ་ཡང་རང་རང་གི་སོ་སོའི་རྒྱུད་ཀྱི་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་དེ་རེད་འདུག་བ། དེ་སེམས་ཅན་སྡུག་བསྔལ་སོ་སོ་དེ་འདྲ་ཡོང་བ་དེ་སོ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 ་གི་སྡུག་བསྔལ་ཡོང་ས་ཀྱི་རྒྱུ་ག་འདྲས་སུ་བསྒྲུབས་འདུག་རེད་བ། ག་འདྲས་སུ་བཟོས་འདུག་འདི་བསམ་བློ་བཏང་དགོས་གསུངས་འདུག་བ། སོ་སོའི་རྒྱུད་ཀྱི་སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ་དེ་རྣམས་སེལ་བར་བྱེད་པའི་སྒོ་ནས་ཡོང་དགོས་པས། སྡུག་བསྔལ་མེད་པ་བཟོ་ཡ་ལ་སྡུག་བསྔལ་གྱི་རྒྱུ་སེལ་དགོས་རེད། སེལ་ལབ་ཡ་དེ་མེད་པ་བཟོ་དགོས་རེད་གསུངས་དགོས་རེད་ད། རེད་བ། དེ་མེད་ན་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། ཡོང་དགོས་པས། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་བླང་དོར་གྱི་གནས་ལ་རྨོངས་པའི་དེ་རེད་འདུག་བ། གཏི་མུག་ཀྱང་ནི་སེལ་བྱེད་པ། ཏོ་མ་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་སྒྲུབ་དགོས་པ་རེད། རེད་བ། མ་ཤེས་པའི་དབང་གིས་སོ་སོ་གི་བདེ་བ་དེ་མེད་པ་བཟོ་དགོས་པ་རེད། བདེ་བའི་རྒྱུ་ལ་འཇུག་དགོས་པ་མ་རེད། རེད་བ། བླང་དོར་གྱི་གནས་མ་ཤེས་པ། དངོས་གནས་བྱས་ན་བདེ་བ་དང་བདེ་བའི་རྒྱུ་དེ་ཚུར་བླང་དགོས་རེད་བ། རེད་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་མར་དོར་དགོས་པ་རེད་བ། མེད་པ་བཟོ་དགོས་པ་རེད་དེ། ད་སྡུག་བསྔལ་དེ་ཡར་བླངས། བདེ་བ་དེ་མར་དོར། འདི་ག་ནས་ཡོང་གི་རེད་ཟེར་ན། ཨ་ནི་མི་ཤེས་པའི་དབང་གིས་ཡོང་གི་རེད་གསུང་གི་འདུག་བ། དེ་བླང་དོར་གྱི་གནས་ལ་རྨོངས་པའི་གནས་སྟངས་ཀྱི་བླང་དོར་གྱི་གནས་སྟངས་ལ་མི་ཤེས་པའི་རྨོངས་པའི་གི་དབང་གིས་གཏི་མུག་གི་མུན་པ་སེལ་བར་བྱེད་པའི་ལས་ལ་དེ། བརྩོན་པའི་སེམས་བཟང་པོ་གང་དང་ལྡན་པ་དེ་ལ་དེ་རེད་འདུག་བ། སེམས་བཟང་པོ་འཁོར་བ་ཙམ་གྱིས་རེད་འདུག་བ། ཞེ་པོ་ཤུགས་ཆེན་པོ་རེད་འདུག་བ། འདི་ཚོ་དེ། འབད་རྩོལ་བྱས་གསུང་ཡས་ཅིག་འདུག་བ། སེལ་བར་བྱེད་པའི་ལས་ལ་བརྩོན་གསུང་ཡས་དེ་ཐབས་ཤེས་བྱས་ཡས་ཅིག་འདུག་བ། བརྩོན་འགྲུས་སྐྱེ་ཡས་དེ། བརྩོན་པའི་སེམས་བཟང་པོ་གང་དང་ལྡན་པ་དེ་ལ་དེ་འདྲ་བའི་སེམས་སུ་ལ་ཡོད་པ་ཡིན་ན་ཡང་གསུངས་རེད། འདི་ང་ཚོ་བསམ་བློ་བཏང་ཐུབ་ས་རེད་བ། རེད་བ། དངོས་སུ་ལག་ལེན་བསྟར་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ཙི་དེ་འདྲས་ཅིག་བྱེད་རྒྱུ་རག་ན་གང་འདྲ། དེ་འདྲས་ཅིག་དཀའ་ངལ་འཕྲད་ཤག་ཨ་ཙི་ངས་བྱེད་རྒྱུ་རག་ན་ཡག་པོ་ཞེ་པོ་ཡོང་ས་རེད་ལབ་སེམས་པ་སྙིང་ཐག་པ་ནས། ཡང་མཚམས་མཚམས་ལ་ང་ཚོ་འདི་ཡོང་གི་རེད་ད། ཕ་ཆོས་འདི་མི་སྐོར་ར་བརྒྱབ་ནས་སླེབས་ཀྱི་ཡོད་པ་ཡིན་ན། རེད་བ། མ་མཐོང་མདོག་མདོག་བྱས་ནས་ཡང་བྱེད་མཁན་འདི་འདྲའི་མཚམས་མཚམས་ལ་ཡོང་གི་ཡོད་རེད་ད། ད་འདི་འཇིག་རྟེན་ཆོས་བརྒྱད་འདྲེས་བསྡད་རེད། རེད་བ། བསམ་པ་རྣམ་དག་ནས། རེད་བ། ང་རང་མཚམས་མཚམས་ལ་མཐོང་བསྡད་ཡོད་རེད། རེད་བ། རེད་བ། ཕ་གི་ནས་ཡོང་དུས་ཕྲེང་བ་དེ་ཨེ་འདྲ་བྱས་ནས་སྐེ་ལ་ཟེར། ཨ་ནི་མི་མཐོང་པ་དེ་ལམ་སང་ཕྲེང་བ་དེ་ཕུད། ཨོཾ་མ་ཎི་པདྨེ་མཐོང་མ་སོང་མདོག་མདོག་བྱེད་མཁན་དེ་འདྲ་འདུག་ཨ། རེད་བ། ད་འདི་འཇིག་རྟེན་ཆོས་བརྒྱད་རེད་ཟེར་ནས་ད་ངས་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད་དེ། གཅིག་བྱས་ན་རྐྱེན་རེད་བ། ཨོ་ད་ཕ་གི་གྲྭ་པ་ཞིག་འདུག་ང་ད་མ་ཎི་ཞིག་བགྲངས་ན་ཡག་པོ་ཡོང་ས་རེད་བསམ་བློ་འཁོར་སྲིད་པ་རེད་དེ། ཡང་ན་ངས་མ་ཎི་ལག་པ་ལ་ཕྲེང་བ་ཅིག་མ་ཎི་ཞིག་བགྲངས་པ་ཡིན་ན་ཁོ་ང་ལ་ཡག་པོ་ལབ་ཀྱི་རེད་ཟེར་འདི་འདྲའི་འཁོར་སྲིད་པ་རེད། དེ་ང་ཚོ་ལ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་དེ་ཞེ་པོ་ཡོད་རེད། དེ་ཡིན་ཙང་ང་ཚོ་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་ཐོག་ནས་སེམས་པ་སྙིང་ཐག་པ་ནས་བསམ་བློ་དེ་བཏང་ནས། བསམ་བློ་བཏང་ཐུབ་པ་ཡིན་པ། བཏང་ཐུབ་མཁན་གྱི་མི་དེ་ལ་གསུངས་རེད། བརྩོན་པའི་སེམས་བཟང་པོ་གང་དང་ལྡན་པ་དེ་ལ་བསོད་ནམས་དཔག་ཏུ་མེད་པ་ཐོབ་ཅིང་། དེ་དང་དགེ་མཚུངས་ག་ལ་ཡོད་གསུངས་ཡིན་ཏེ། དཔག་ཏུ་མེད་པ་ལབ་མཁན་དེ་ཚད་མེད་པ་གསུང་གི་ཡོད་རེད་བ་ད། ཞེ་པོ་གལ་ཆེན་པོ་རེད་འདུག་སྐྱབས་མགོན་རིན་པོ་ཆེ་གིས་ཁ་ཤས་ཀྱིས་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་ད་སྐུ་བགྲེས་ཡོང་དུས་ཨ་ནི་གསུང་ཆོས་གནང་བའི་སྐབས་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་འདི་རྐྱང་རྐྱང་གསུང་གི་འདུག་གསུང་གི་འདུག་བ། དེ་མཐར་ཐུག་ས་དེ་བྱང་ཆུབ་ཀྱི་སེམས་དེ་རེད་འདུག་བ། ཡ་ཅི་མ་ཅི། རེད་བ། དེ་ཡོད་དུས་སྐྱབས་མགོན་རིན་པོ་ཆེ་གིས་ད་མི་གཞན་དག་ལ་ཕན་པ་སྒྲུབ་ཕྱིར་རང་གཞན་དོན་ནི་རབ་སྒྲུབ་ཕྱིར་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས། བྱང་ཆུབ་སེམས་དཔའི་སྡོམ་པ་ཡང་སེ་ཡང་སེ་གནང་ཡ་དེ་གནད་འགག་གཅིག་འདི་རེད་འདུག་བ། མཁྱེན་སོང་ངས། དེ་ཡོད་དུས་བསོད་ནམས་མང་དུ་བསོད་ནམས་དཔག་ཏུ་མེད་པ་ཐོབ་ཅིང་། སེམས་དེ་དང་མཚུངས་པའི་དེ་འདྲ་བའི་སེམས་པ་བཟང་པོ་རེད་བ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་གྱི་ཡིན། སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་ཀྱི་ཡིན་ལབ་ཡ་རེད་བ། བདེ་བ་དང་བདེ་བའི་རྒྱུ་སྒྲུབ་པར་བྱེད་ཀྱི་ཡིན། སྡུག་བསྔལ་དང་སྡུག་བསྔལ་རྒྱུ་ཡིས་སེལ་བར་བྱེད་ཀྱི་ཡིན་ལབ་ཡ་སེམས་པ་བཟང་པོ་ཡོད་མཁན་མི་དེ་ལ་བསོད་ནམས་དེ་ལས་ལྷག་པ་ག་བ་ཡོད་རེད་གསུངས་རེད་དེ། རེད་བ། སེམས་དེ་དང་། སེམས་དེ་དང་མཚུངས་པའི་དགེ་བ་གཞན་ཞིག་ག་ལ་ཡོད་དེ། འདི་ལས་ལྷག་པ་མེད། དེ་དང་དགེ་མཚུངས་ག་ལ་ཡོད། བསོད་ནམས་འདི་འདྲ་ག་ལ་ཡོད་གསུངས་ཡིན་དེ་རེད་བ། དེ་བཞིན་དུ་གཅིག་ཏུ་གཞན་ལ་ཕན་པ་སྒྲུབ་པའི་སེམས་པ་བཟང་པོ་དེ་ནི་གཅིག་ཏུ་ལ་མཐའ་གཅིག་ཏུ། རེད་བ། བྱེད་དགོས་ཡིན་ན་མེད་ན། འདི་མི་འདི་ད་ང་ཞེ་དྲག་བྱེད་ཀྱི་མེད། འདི་ངེད་ལ་ང་ལ་བརྙས་བཀོ་སོང་ལབ་ཡ་བསམ་བློ་འདི་འདྲ་མེད་པ། མཐའ་གཅིག་ཏུ་གཅིག་ཏུ་ལ་མཐའ་གཅིག་ཏུ་སེམས་ཉིད་མེད་པ་ཐོག་ནས། མཐའ་གཅིག་ཏུ་བསམ་བློ་སླེབས་ཡ་ལ་འདི་ང་ལ་ཕན་ཐོགས་ཆེན་པོ་རེད། རེད་བ། གནས་སྐབས་ཀྱི་སྒོ་ནས་ཕན་ཐོགས་ཆེན་པོ་རེད། མཐར་ཐུག་གི་སྒོ་ནས་ཕན་ཐོགས་རེད། འདི་ལ་ངས་ཕན་པ་མ་ཐོགས་ན་འགྲུབ་ས་དུས་ཚོད་ཡོད་མ་རེད། འདི་ངའི་ལས་འགན་རེད་ལབ་ཡ་བསམ་བློ་འདི་རྩེ་གཅིག་ཏུ་སླེབས་དགོས་ཀྱི་ཡོད་ས་རེད། འདི་སླེབས་ཡ་ལ་ང་ཚོ་གཅིག་ནས་འགོ་བཙུགས་དགོས་ཡོད་ས་རེད། མེད་ན་སླེབས་ཀྱི་ཡོད་ས་མ་རེད། དེ་ནས་བྱེད་དགོས་ཡོད་ན་མེད་ན། ད་མ་བྱས་ན་རྗེས་མ་ཡང་ངས་ཁོ་ལ་རེ་བ་བརྒྱབ་སྟེ་བྱེད་ཀྱི་མ་རེད་ལབ་ཡ་བསམ་བློ་སླེབས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་ད། མཚམས་མཚམས་ལ་མི་གཅིག་གིས་རོགས་པ་ཞིག་བྱེད་རོགས་བྱེད་ལབ་པ་ཡིན་པ་ཡིན་ན། སོ་སོ་སྟོང་པ་ཡོད་ན་ཡིན་ད་ཡིན་ཟེར་ནས། ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་གསུང་ཐུབ་པ་ཡིན་ན་ཕ་རོལ་པོ་ལ་ཞེ་པོ་ཕན་གྱི་ཡོད་ས་རེད། འདི་ང་རང་ཉམས་མྱོང་ཕྲན་བུ་ཞིག་ཡོད་རེད་བ། ཨ་ནི་དུས་ཚོད་སྟོང་པ་ཡོད་པ་ཧ་གོ་ཡི་གོ་ཡི་རེད་བ། ཨ་ནི་ག་འདྲ་དུས་ཚོད་ད་ཞེ་དྲག་མེད་དེ་ཆུ་ཚོད་ག་ཚོད་འགོར་གི་རེད། འདི་འདྲའི་ཟེར་རོ་ལབ། ཨ་ནི་ཁྲིད་འདི་ལ་ད་བྱས་མ་གཏོགས་རྗེས་མ་སོ་སོ་ལ་དཀའ་ངལ་འཕྲད་དེ་ཁོ་ཡིས་བྱེད་ཀྱི་རེད་ལ་བསམ་བློ་འདི་འདྲའི་སྟེང་ནས་རང་འདོད་སྒང་ལ་ཐུག་པའི་གི་ཨ་ནི་གཞན་ལ་ཕན་པ་སྒྲུབ་པ་ཡིན་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། མཐའ་གཉིས་ཆགས་པ་རེད། རེད་བ། བྱེད་དགོས་ཡོད་ན་མེད་ན་ཕལ་ཆེར་བྱས་ན། རྗེས་མ་ང་ལ་ཡང་དཀའ་ངལ་འཕྲད་དུས་རོགས་པ་བྱེད་ཀྱི་རེད་བསམ་བློ་འདི་འཁྱེར་བ་ཡིན་ན་མཐའ་གཅིག་ཆགས་ཡོད་མ་རེད། མཐའ་གཉིས་ཆགས་པ་རེད། མཁྱེན་སོང་ངས། ད་ལྟ་འདི་མཐའ་གཅིག་ཏུ་དེ་བཞིན་དུ་གཅིག་ཏུ་གསུངས་ནས་མཐའ་གཅིག་ཏུ་གཞན་ལ་ཕན་པ་སྒྲུབ་པའི་སེམས་པ་བཟང་པོ་དེ་ནི་སེམས་ཅན་ཀུན་གྱི་གཉེན་བཤེས་དང་དེ་རེད་དོ་ད། རེད་བ། དེ་འདྲའི་བཤེས་ཀྱང་ག་ལ་ཡོད་གསུངས་ཏེ་སེམས་ཅན་ཐམས་ཅད་ཀྱི་གཉེན་ད་དགེ་བའི་བཤེས་གཉེན་གཉེན་བཤེས་གཉེན་གཉེན་ཟེར་འདི་རེད། རེད་བ། ཨ་ནི་དགེ་བའི་བཤེས་གཉེན་འདི་རེད། བླ་མ་ཡང་འདི་རེད། དཔོན་པོ་ཡང་འདི་རེད། འདི་གསུང་གི་ཡོད་ས་རེད། སེམས་ཅན་ཀུན་གྱི་གཉེན་བཤེས་དང་མགོན་སྐྱབས་མཛའ་བཤེས་སུ་ཡོད་པས་ཏེ། མགོན་དང་སྐྱབས་མཛའ་བོ་དང་མཛའ་མོ་སོ་སོ་ལ་ཕན་ཐོགས་སྒྲུབ་མཁན་ངོ་མ་དེ་འདི་རེད་གསུངས་རེད། མགོན་སྐྱབས་མཛའ་བཤེས་སུ་ཡོད་པས་དེ་ལྟ་བུའི་གཏན་གྱི་མཛའ་བཤེས། མཛའ་བཤེས་ལབ་མཁན་དེ་ད་ག་མ་ག་རེད་འདུག་གཏན་གྱི་མཛའ་གནས་སྐབས་ཀྱི་རེད་མི་འདུག་བ། འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སེལ་ཡ་དེ་རེད་མི་འདུག་བ། མཐར་ཐུག་གི་མཛའ་བཤེས་སུ་གྱུར་པ་ཞིག་བྱང་ཆུབ་ཀྱི་སེམས་འདི་ལས་གཞན་ག་ལ་ཡོད་དེ་དེ་རེད་འདུག་བ། ད་སེམས་པ་བཟང་པོ་བསམ་བློ་འདི་འདྲའི་བཏང་པ་ལས་ལྷག་པའི་ད་དགེ་བའི་བཤེས་གཉེན་དང་བླ་མ་དགེ་བའི་བཤེས་གཉེན་དང་མགོན་དང་སྐྱབས་གཞན་དག་མེད་གསུང་གི་འདུག་བ། རེད་བ། བྱང་ཆུབ་ཀྱི་སེམས་འདི་ལས་གཞན་ག་ལ་ཡོད་དེ། འདི་འདྲའི་ག་ལ་ཡོད་དེ་ལབ་ཡ་དེ་མེད་གསུངས་རེད། དེ་ལས་ལྷག་པ་མེད། ག་ལ་ཡོད་དེ་ལབ་ཡ་དེ་མི་མཐུན་པའི་ཚིག་རེད་བ། ཧ་ཡོད་རེད་ལབ་ཡོད་དེ་མེད་ལབ་དགོས་པ་རེད། རེད་བ། མི་གཅིག་གིས་ཧ་ངས་བྱས་ཡོད་ལབ་ཡོད་ཤུགས་ལ་ག་རེ་ཟེར་ན་ངས་བྱས་མེད་ལབ་དགོས་པ་རེད་བ། མི་མཐུན་པའི་ཚིག་རེད་བ་ད། འོ་འདི་འདྲ་ཞིག་རེད། ག་རེ་ཟ། དེ་ལས་གཞན་པ། དེ་ལས་གཞན་ག་ལ་ཡོད་དེ་མེད་གསུངས་རེད། ག་ལ་ཡོད་དེ་ལབ་ཡ་གི་ཚིག་འདི་ག་ལ་ཡོད་གསུངས་ལས་དེ་འདྲའི་ལྷག་པ་མེད་ལབ་དགོས་རེད་ཟེར་ནས་ཤུགས་ལ། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡིས། བྱང་ཆུབ་ཀྱི་སེམས་དེ་ཡིས་ཐམས་ཅད་ལ་སེམས་སྙོམས་པར་བསྐྱེད། རེད་བ། ཡིན་པ་རེད་བ། ད་བྱང་ཆུབ་ཀྱི་སེམས་དེ་ཡིས་དགྲ་གཉེན་བར་མ་སུ་འདྲ་ཞིག་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད་གསུངས་རེད། ད་བཏང་སྙོམས་ཚད་མེད་དེ་རེད། དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ལ་ དང་པོ་བཏང་སྙོམས་ཚད་མས་མ་གྲུབ་ན། སེམས་བཏང་སྙོམས་མ་གྲུབ་ན་བྱང་ཆུབ་ཀྱི་སེམས་ལ་འགུལ་སྐྱོད་བཏང་ས་ཁོ་རང་ཡོད་མ་རེད། དཔེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ན་ཡང་རེད། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ན་ཡང་རེད། དང་པོ་འགོ་བཙུགས་ས་དེ་ད་ལྟ་ཅིག་བཏང་སྙོམས་ཚད་མའི་སྒང་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་གསུང་གི་འདུག་བ། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ལམ་རིམ་ད་ལྟ་ལམ་རིམ་མདོར་བསྡུས་ནང་ལ་ཡང་ད་ག་གསུངས་བཞག་རེད་བ། བཏང་སྙོམས་ཚད་མེད་དེ་རྒྱུ་འབྲས། བཏང་སྙོམས་ཚད་མེད་གྲངས་ཀ་བརྒྱབ་ན་རྒྱུ་འབྲས་མན་ངག་བརྒྱད་ཆགས་འགྲོ་གི་རེད་གསུང་གི་འདུག་རེད་བ། བཏང་སྙོམས་ཚད་མེད་གྲངས་ཀ་མ་བརྒྱབ་ན་རྒྱུ་འབྲས་མན་ངག་བདུན། རྒྱུ་དྲུག་དང་འབྲས་བུ་གཅིག་བཏང་སྙོམས་ཚད་མེད་གྲངས་ཀ་བརྒྱབ་ན་རྒྱུ་བདུན་འབྲས་བུ་གཅིག་གི་རྒྱུ་འབྲས་མན་ངག་བརྒྱད། དེ་ཡིན་ཙང་ད་ལྟ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུང་ཡས་དེ་བཏང་སྙོམས་ཚད་མེད་རེད། ཞིང་ཁ་བཟང་པོ་ད་ཞིང་ཁ་ཁོད་སྙོམས་པོ་ཡག་པོ་མ་བཟོས་པ་ཡིན་པ་ཡིན་ན་ཞིང་ཁ་དེ་ལ་སོན་བཏབ་ས་རག་གི་མ་རེད་བ། རེད་མ་རེད། དང་པོ་ཞིང་ཁ་དེ་ཁོད་སྙོམས་པོ་བྱས། ཨ་ནི་འདི་ནང་ལ་སོན་ཡག་པོ་ཞིག་བཏབ་པ་ཡིན་པ་ཡིན་ན། ཨ་ནི་འདི་ག་ལ་ཆུ་དང་ལུད་ཡག་པོ་བླུགས་ཐུབ་པ་ཡིན་ན་ཨ་ནི་འབྲས་བུ་ཅིག་བཟང་པོ་སྐྱེ་ཡོང་གི་རེད་བ། ཨ་ནི་ཞིང་ཁ་ཁོ་རང་འབའ་ར་བོ་རེ་ཡོད་བསྡད་པ་ཡིན་པ་ཡིན་ན་སོན་བླུགས་པའི་དབང་དུ་བཏང་པ་ཡིན་ན་ཁ་ཤས་རྡོ་བར་ལ་འཛུལ་འགྲོ་གི་རེད། སྐྱེ་ཐུབ་ཀྱི་མ་རེད། སྐྱེ་བའི་དབང་དུ་བཏང་པ་ཡིན་ན་ཀྱོག་ཀྱོག་སྐྱེ་ཡོང་གི་རེད། ཨ་ནི་འབྲས་བུ་སྐྱེ་བའི་སྐབས་ལ་ཡང་ཆུང་ཆུང་སྐྱེ་ཡོང་གི་འདུག་བ། ཨ་ནི་ཚེར་མ་འདི་འདྲའི་སྐབས་ལ་བཀབ་བཞག་པ་ཡིན་ན་ཁོ་ཡར་སྐྱེ་མ་ཐུབ་པ་ཤི་འགྲོ་བ་འདི་འདྲ་ཡོང་གི་འདུག་བ། དེ་དཔེ་དེ་ནང་བཞིན་ང་རང་ཚོ་སེམས་འདི་ཨ་ནི་གཉེན་ལ་ངས་གཉེན་གཉེན་ཚན་ལ་སྔོན་ལ་ངས་སྐྱིད་པ་བཟོ་དགོས། དགྲ་འདི་ལ་ད་ཁོ་ལ་ད་ངས་ག་པར་ག་པར་བསམ་བློ་འཁྱེར་བསྡད་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་གསུངས་རེད། དེ་ཡིན་ཙང་བཏང་སྙོམས་ཚད་མེད་འདི་དཔེ་གལ་ཆེན་པོ་རེད། ང་ཚོ་འདོན་པའི་སྐབས་ལ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཐ་མ་ལ་འདོན་གྱི་རེད་དེ། སྒོམ་རྒྱབ་པའི་སྐབས་ལ་བཏང་སྙོམས་ཚད་མེད་སྔོན་ལ་བྱས། དེ་ནས་དང་པོ་དེ་གཉིས་པ་ལ་སྒོམ་རེད་བ། གཉིས་པ་དེ་གསུམ་པ་ལ་བསམ་བློ་བཏང་། གསུམ་པ་དེ་བཞི་པ་ལ་བསམ་བློ་བཏང་། འདི་མཁྱེན་སོང་ངས། ང་ཚོ་འདོན་པའི་སྐབས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དང་པོ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གཉིས་པ་རེད། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་གསུམ་པ་རེད་བ། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་བཞི་པ་རེད་བ། འདོན་པའི་སྐབས་ལ། རེད་བ། སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་ལ་ལག་ལེན་བསྟར་བའི་སྐབས་ལ་བཞི་པ་དེ་དང་པོ་ལ་བྱས། ཨ་ནི་དང་པོ་དེ་གཉིས་པ། གཉིས་པ་དེ་གསུམ་པ། གསུམ་པ་དེ་བཞི་པ། འོ་དེ་འདྲས་བྱས་ནས་བསམ་བློ་བཏང་དགོས་ཡོད་ས་རེད། འོ་འདི་རེད། དེ་ཡོད་དེ་བྱང་ཆུབ་ཀྱི་སེམས་དེ་ཡིས་ཐམས་ཅད་ལ་སེམས་སྙོམས་པར་བྱེད། ཕན་སེམས་བྱེད། དེ་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། སྐྱབས་མགོན་རིན་པོ་ཆེ་གི་སྨོན་ལམ་ཡོད་ན་མེད་ན་འདི་རེད་བ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུང་ཡས་འདི་རེད། རེད་བ། ནམ་མཁའ་ཟད་པའི་གི་དུས་ག་དུས་རེད། ཧ་གོ་གི་མ་རེད་བ། འཁོར་བ་ག་དུས་མེད་པ་ཆགས་ཀྱི་རེད། ནམ་མཁའ་མ་ཟད་བར་དུ། ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཡོད་པ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཡོད་ཕྱིན་ཆད་ལ་འཁོར་བ་ལ་སྐྱེ་བ་ལེན་མཁན་སེམས་ཅན་ཡོད་པ་རེད། འཁོར་བ་ལ་སྐྱེ་བ་ལེན་ཕྱིན་ཆད་ལ་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་དགོས་པ་ཧ་ལམ་གཏན་འཁེལ་བའི་བཟོ་རེད། ང་རང་ཚོ་བཟོ་རེ་ཡིན་པ་ཡིན་ན། དེ་ཡིན་ཙང་སྡུག་བསྔལ་རྒྱུན་མ་ཆད་པ་མྱོང་མཁན་སེམས་ཅན་ཡོད་པ་རེད་བ། འོ་འདི་གསུང་གི་ཡོད་ས་རེད། དེ་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་འདོད་ཀྱི་བློ་དེ་ལ་འགྱུར་བ་མེད་པ་ཞིག་ཡིན་པས། དེ་ལས་ལྷག་པའི་མཛའ་བཤེས་མེད་ཅིང་། དེ་ལས་ལྷག་པའི་ད་གཉེན་ཉེ་ཚན་མཛའ་བོ་མཛའ་མོ་དེ་ལས་ལྷག་པ་མེད་གསུངས་རེད། དེ་ལས་ལྷག་པའི་བསོད་ནམས་གསོག་པའི་ནུས་པ་ཅན་ཞིག་ག་ལ་ཡོད་ཅེས་པའོ་གསུངས་རེད། རེད་བ། བསོད་ནམས་བསགས་བསགས་གསུང་ཡས་དེ་གཞན་ལ་ཕན་པའི་བསམ་བློ་བཏང་ནས་ནི་ང་རང་ཚོ་ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན་བསོད་ནམས་རྒྱ་ཆེ་ཤོས། བསོད་ནམས་ནུས་པ་ཆེ་ཤོས། རེད་བ། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་འདི་བསོད་ནམས་འདི་རྒྱུན་ཆད་པ་བྱས་ནས་ཡོང་གི་རེད་གསུང་ཡས་འདི། རེད་བ། གང་ནས་བཟུང་སྟེ་སེམས་ཅན་རྣམས་ག་རེ་ཟ། འཁོར་ཚེ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། སྨོན་པ་སེམས་བསྐྱེད་དེ་ལ། ང་རང་ཚོ་ད། བསམ་བློ་བཏང་པའི་གནས་སྐབས་ལ་མ་གཏོགས་ཨ་ནི་བསོད་ནམས་མེད་གསུངས་རེད་བ། བྱང་ཆུབ་འཇུག་པའི་སེམས་དེ་ལ་ག་རེ་ཡོད་ཟེར་ན་གཉིད་ལོག་པའི་གནས་སྐབས། སེམས་ཕར་ཚུར་ཡེངས་པ་ཡིན་པ་ཡིན་ན་ཡང་དེ་བསོད་ནམས་དེ་དཔག་ཏུ་མེད་པ་བསྡད་བསྡད་ཀྱི་རེད་གསུངས་རེད། ཨ་ནི་རྒྱུན་མ་ཆད་པ། རྒྱུན་མི་ཆད་པ་དུ་མ་ཞིག་གསུངས་རེད་བ། རྒྱུན་མ་ཆད་པ་དུ་མ་ཞིག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཐོབ་ཀྱི་རེད་གསུང་གི་འདུག་བསོད་ནམས་ག་འདི། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་འདི་ཁྱེར། ཨ་ནི་ད་གིན་གྲོད་ཁོག་ལྟོགས་མཁན་ལ་ཁ་ལག་སྤྲད་ཡོད་པ་ཡིན་ན་ཡང་རེད། ཁ་སྐོམ་མཁན་ལ་ཆུ་སྤྲད་པ་ཡིན་པ་ཡིན་ན་ཡང་རེད། ཚ་བ་ཚིག་བསྡད་མཁན་ལ་ད་ཁོ་རང་བསིལ་པོ་བཟོ་ཡ་གི་ཆེད་དུ་ཡིན་པ་ཡིན་ན་ཡང་རེད། རེད་བ། ཨ་ནི་འཁྱག་བསྡད་མཁན་དེ་ཚོ་ལ་དུག་ལོག་སྤྲད་པ་ཡིན་པ་ཡིན་ན་ཡང་རེད། ལམ་ཁ་འགྲོ་སྟངས་མ་ཤེས་པ་ལ་སོ་སོ་གི་དུས་ཚོད་སྐར་མ་1-2་དུས་ཚོད་བཏོན་ནས་ལམ་ཁ་སྟོན་པ་ཡིན་ན་ཡང་རེད། སྐད་ཆ་ཅིག་དྲིས་པ་ཡིན་ན་ཡག་པོ་ཞིག་ལ་ལན་བརྒྱབ་པ་ཡིན་ན་ཡང་རེད། འདི་ཚོ་ཚང་མ་ག་རེ། ཨ་མ་འདི་སྨོན་སེམས་ཀྱི་ཤུགས་རྒྱབ། ཨ་ནི་འཇུག་སེམས་འདི་ལ་དངོས་སུ་ལག་ལེན་བསྟར་ཡས་ཀྱི་དགེ་བ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་རྒྱུན་མ་ཆད་པར་གནས་ཀྱི་རེད་གསུངས་རེད། རེད་བ། དགེ་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་དགེ་བ་དེ་གི་རྐྱེན་བྱས་ནས་སེམས་ཅན་ལ་ཕན་པ་སྒྲུབ་ཡས་ལ་ཅིག་ཞེ་ས་མ་ཤོད་ན་ངོ་རོགས་པ་ཤུགས་ཆེན་པོ་བྱེད་ཀྱི་རེད་གསུང་གི་འདུག་བ། འོ་འདི་རེད་ཤག་འོ་འདི་རེད། ད་འདི་བ་འདི་ཡང་དེ་ལས་ཀྱང་གནད་འགག་ཆེ་བ་རེད། ད་ང་ཚོ་31་པ་འདི་རེད་བ། འདི་རེད། ད་31་པ་འདི། ཕན་དང་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན་གསུངས་རེད། རེད་བ། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའི་སྨོས་ཅི་དགོས། ད་དང་པོ་ཚིག་དང་པོ་དང་གཉིས་པ་འདི་ང་རང་ཚོ་ད་ལྟ་ནམ་རྒྱུན་ནས་ཡོང་བསྡད་ཀྱི་ད་དཔེ་ཅིག་བཞག་དགོས་རེད། ཨ་ནི་དོན་ལ་ཚིག་གསུམ་པ་དང་བཞི་པ་འདི་ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའ་ཚོ་ལ་བསམ་བློ་བཏང་ཡོང་གི་འདུག་བ། ད་ཕན་དང་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན་གསུང་ཡས་འདི། དཔེར་ན་རེད་བ། མི་གཅིག་གིས་རེད་བ། དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་ཅིག་བྱས་ཡོད་པ་ཡིན་ན་གསུངས་རེད། རེད་བ། དཀའ་ངལ་འཕྲད་པའི་སྐབས་ལ་རོགས་པ་བྱེད་མཁན་དེ་ལ་ཞེ་པོ་རྩ་ཆེན་པོ་བརྩི་གི་རེད་བ། རེད་བ། རོགས་པ་བྱས་ཡོད་པ་ཡིན་ན། རྗེས་ལ་ཨ་ནི་རོགས་པ་བྱེད་མཁན་མི་དེ་ལ་སོ་སོའི་གི་ཨ་ནི་དྲིན་ལན་སློག་དགོས་རེད་གསུངས་རེད། སློག་ཡོད་པ་ཡིན་ན་མི་ག་རེ་ལབ་ཀྱི་རེད། ཨོ་ཁོ་ལ་འགྱུར་ལྡོག་འདུག་ཨ། སྔོན་མ་ཁོ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཁོ་གིས་རོགས་པ་ཡག་པོ་ཞེ་པོ་བྱས་སོང་། ད་ལྟ་ཁོ་གིས་ཕར་དངོས་གནས་ཅིག་ཕན་ལན་སློག་དགོས་འདུག་ཟེར་ནས་རེད་བ། ཁོ་ལ་སྔོན་མ་ཕན་ཐོགས་བྱས་པ་ནང་བཞིན་ད་ལྟ་ཕར་རོགས་པ་བྱེད་ཀྱི་འདུག་ལབ་ཡོང་དུས་མི་ག་རེ་ལབ་ཀྱི་རེད། དཔེ་ཡག་པོ་རེད་ཟེར་ནས་ལབ་ཀྱི་རེད་ལབ་ཀྱི་མ་རེད། མི་འདི་འགྱུར་ལྡོག་འདུག་ལབ་ཀྱི་རེད་བ། མི་འདི་ཡ་རབས་སྤྱོད་བཟང་འདུག་ལབ་ཀྱི་རེད་བ། འོ་འདི་གསུང་གི་ཡོད་རེད་དེ། མི་འདི་གིས་བསྟོད་ར་བཏང་གི་འདུག་མི་འདི་དཔེ་ཡག་པོ་རེད་ད། དངོས་གནས་ཉི་མ་གཅིག་གི་མི་ནང་བཞིན་རེད། རེད་བ། མི་སོ་སོ་ལ་རོགས་པ་བྱེད་མཁན་དེ་ལ་ཕར་དཔེ་ཡག་པོ་བྱེད་ཀྱི་རེད། སོ་སོ་ལ་དཀའ་ངལ་འཕྲད་ཡོང་དུས་འཕྲད་པའི་སྐབས་ལ་རོགས་པ་བྱེད་མཁན་དེ་ལ་ཁོ་གིས་དངོས་གནས་ཅིག་རྒྱུ་དཔལ་འབྱོར་གྱི་ཐོག་ནས་མ་ཐུབ་པ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ཐོག་ནས་གང་ཐུབ་ཅི་ཐུབ་རོགས་པ་བྱེད་མཁན་མི་རེད་ལབ་ཡོང་དུས་མི་དེ་ལ་བསྟོད་ར་བཏང་གི་འདུག་བ། འོ་འདི་གསུང་གི་ཡོད་རེད། ཕན་དང་ལན་ལྡོན། སོ་སོ་ལ་ཕན་བཏགས་ཡོད་པ་ཡིན་པ་ཡིན་ན་འདི་གི་ལན་དེ་ལ་ཨ་ནི་ཕན་པའི་ཕན་ལན་སློག་དགོས་རེད་མ་གཏོགས་ཚུར་རོགས་པ་བྱས་ཕན་ཐོགས་བྱས་ཕར་གནོད་ལན་བྱས་པ་ཡིན་ན་འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་དང་མི་མཐུན་པ་རེད། དྲིན་ལན་ལོག་འཇལ་ཆགས་པ་རེད་བ། ཚུར་བཀའ་དྲིན་བསྐྱངས་ཕར་བཀའ་དྲིན་ལོག་འཇལ་བྱས་པ་རེད་བ། ཕར་གནོད་པ་སྐྱེལ་ན་འདི་རེད་བ། དེ་འདྲས་མིན་པ་བྱས་ཚུར་ཡག་པོ་བྱས་ཡོད་པ་ཡིན་ན་ཕར་ཡང་འདི་གི་ཐོག་ནས་ཡག་པོ་བྱས་ཡོད་པ་ཡིན་ན་མི་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། དེ་ཡང་རེ་ཞིག་གནས་སྐབས་ཁོ་མི་དེ་ཡག་པོ་འདུག་ཟེར་ནས་བསྟོད་བསྔགས་བཏང་གི་རེད་གསུངས་རེད། བསྟོད་བསྔགས་བཏང་པ་དེ་འོས་པ་རེད་བ། རེད་མ་རེད། མི་འོས་པ་མ་རེད་བ། ཚུར་ཡག་པོ་བྱས་པ་རེད། ཁོ་གིས་ཕར་ཡ་ལན་སློག་པ་རེད། མི་དེ་དཔེ་ཡག་པོ་རེད་ཟེར་ན་བསྟོད་ར་བཏང་འོས་པ་རེད་བ་གསུངས་རེད། དེ་ཡང་རེ་ཞིག་བསྔགས་འོས་ན། དེ་ལ་འོས་ཀྱི་འདུག་ན། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། རེད་བ། ང་རང་ཚོ་ཡིས་བྱང་ཆུབ་སེམས་དཔའ་ལ་ག་རེ་རོགས་པ་བྱས་དེ་རེད། གལ་ཆེ་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་འགྲོ་བ་སེམས་ཅན་ཐམས་ཅད་ལ་དཔེ་རོགས་པ་བྱེད་ཀྱི་ཡིན་ཟེར་ནས་སེམས་ཁུར་སྐྱེ་གི་འདུག་བ་གསུངས་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་གལ་ཕན་ཐོགས་ཡོད་མ་རེད། བྱང་ཆུབ་སེམས་ཕན་ཐོགས་ཡོད་མ་རེད་དེ། བྱང་ཆུབ་སེམས་དཔའ་དེ་ཚོས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་ངས་སེལ་གྱི་ཡིན་ཟེར་ནས་ཁས་ལེན་བྱེད་ཀྱི་འདུག་བ་གསུངས་རེད། མ་བཅོས་ལེགས་པར་བྱས་པ་ཡི་དེ། རེད་བ། ཚུར་རོགས་པ་མ་བཅོལ་བ། ཚུར་རོགས་པ་རེ་བ་མ་བརྒྱབ་པ་ཡིན་པ་ཡིན་ན་ཡང་ཨ་ནི་ཕར་སེམས་པ་རྣམ་དག་ནས་རོགས་པ་བྱེད་ཀྱི་བསམ་བློ་རྒྱ་ཆེན་པོ་སྐྱེ་མཁན་མི་དེ་ཚོ་ལ་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་ང་རང་ཚོ་བསྟོད་ར་བཏང་དགོས་དང་དགོས་གསུངས་རེད། དཔེར་ན་སྐབས་སུ་བབས་པའི་ང་ཚོ་ཞུས་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་རེད་བ། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཕན་ཐོགས་བྱས་བཞག་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ལ་གཟིགས་དང་ད། དངོས་གནས་ཅིག་མི་རེ་རེ་གི་སྡུག་བསྔལ་སེལ་གྱི་དོན་དུ་ལ་སྐུ་ལས་ག་ཚོད་སྐྱོན་དགོས་རེད། བོད་མི་རིགས་གཅིག་པུ་མ་རེད། ཧི་མ་ལ་ཡའི་རིགས་གཅིག་པུ་མ་རེད། འཛམ་བུ་གླིང་ཡོངས་ཀྱི་དཀའ་ངལ་སེལ་དགོས་ཀྱི་འདུག་གསུངས་ནས་ད་ང་ཚོ་ཐུགས་བསྐྱེད་དམ་བཅའ་བཞེས་ཏེ་གནད་འགག་འདི་རེད་དོ། དེའི་ནང་ནས་ད་ལྟ་ད་ང་ཚོ་ག་རེ་ཟ། ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ལབ་མཁན་དེ་འཛམ་བུ་གླིང་གི་དཀའ་ངལ་སེལ་དོན་དག་ལ་རེད་དོ། འཛམ་བུ་གླིང་གི་མིས་རྒྱལ་བ་རིན་པོ་ཆེ་ལ་ག་རེ་བྱས་དེ་རེད། གལ་ཆེ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་གི་དཀའ་ངལ་སེལ་ཡས་ཀྱི་འདི་འདྲའི་ཅིག་གི་སྙིང་སྟོབས་སྐྱེས་པ་དེ་གཙོ་བོ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེ་དགོས་པ་རེད་བ་ཟེར་ནས། དེ་འདྲ་བའི་མི་ལ་ང་རང་ཚོ་བསྔགས་བརྗོད་མ་བྱས་ན་སུ་ལ་བསྔགས་བརྗོད་བྱེད་དགོས་རེད་གསུངས་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ལ་བསྟོད་བསྔགས་དང་བསྔགས་བརྗོད་བྱས་པ་ཡིན་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུང་གི་ཡོད་རེད་བ། རེད་བ། ག་རེ་ཟ། ད་འདི་གི་ཚིག་ད་འགྲོ་མ་སོང་ང་ལ། བཟང་སྤྱོད་ཀྱི་ཚིག་ད་འགྲོ་མ་སོང་། ག་རེ་ཟ། ད་འདི་ནམ་རྒྱུན་ང་ཚོ་སྒྲོལ་ཆོག་བཏང་པའི་སྐབས་ལ་འདི་ཡོད་རེད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་རྒྱལ་བ་ཅི་བསགས་པ། བསོད་ནམས་ལ་ནི་རྗེས་ཡི་རང་གསུང་ཡས་འདི། འདི་འདྲ་པོ་དེ་ཆ་ད་ལྟ་བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད། རྗེས་སུ་ཡི་རང་བྱེད་ཅེས་འདུག་བ། དེ་ཡོད་དུས་མི་སོ་སོ་གི་སོ་སོ་སྐྱེ་བོ་གི་ཡག་པོ་བྱས་ན་ད་རྗེས་སུ་ཡི་རང་བྱེད་འོས་ཐོབ་པའི་བསོད་ནམས་བསགས་ཀྱི་རེད་གསུངས་རེད། བྱང་ཆུབ་སེམས་དཔའ་དཔེར་ན་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་བླ་ཆེན་རྣམ་པ་ཚོ་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་དོན་དུ་སྐུ་ལས་སྐྱོན་གྱི་འདུག་ན། ཨ་མ། ང་མི་གཅིག་གི་དཀའ་ངལ་སེལ་ཡ་ལ་དཀའ་ལས་འདུག་ཁོང་རྣམ་པ་ཚོ་འཛམ་བུ་གླིང་གི་དཀའ་ངལ་སེལ། དེ་ཡང་འཛམ་བུ་གླིང་གི་འགྲོ་བ་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་ལ་ཐོབ་པའི་གི་དུས་ཚོད་འབད་རྩོལ་བྱེད་ཀྱི་འདུག་དེ་འདྲ་ཅིག་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་ན། ཁོང་རྣམ་པ་ཚོ་ལ་བསྟོད་ར་བཏང་འོས་ད་བས། རེད་བ། བརྟན་བཞུགས་ཕུལ་འོས་ད་བས། རེད་བ། ཁོ་རང་ཚོ་ལ་བཀའ་དྲིན་ལྷག་པ་མེད་ཟེར་ནས་ལབ་ཆོག་ད་ཆོག་གསུངས་པ་རེད། རེད་བ། ཚེ་འདི་གི་དོན་དག་ཕྲན་བུ་ཅིག་གནས་སྐབས་དཀའ་ངལ་སེལ་ཡོང་དུས་མི་གཞན་དག་གིས་ཕར་ཅིག་ཡ་ལན་བྱེད་ཡོང་དུས། རེད་བ། ད་ཕན་པའི་ལན་སློག་ཡོང་དུས་བསྟོད་ར་ཞེ་པོ་བཏང་དགོས་ཀྱི་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡིན་དང་ཡིན། ཕར་གལ་ཆེ་མ་བྱས་ན་སུ་དོན་དག་སྒྲུབ་ཀྱི་ཡིན་ཟེར་ནས་ཕར་སྙིང་སྟོབས་སྐྱེ་མཁན་ཚོ་ལ་ང་རང་ཚོ་ལ་ཕན་ཐོགས་ག་རེ་ཟ་བསྟོད་ར་བཏང་འོས་ད་བས་གསུངས་རེད། འོ་འདི་མཁྱེན་སོང་རྣམ་པ་ཚོ། ཕན་དང་ལན་འདོད་གང་ཡིན་པ། དེ་ཡང་རེ་ཞིག་སྔར་བས་ན། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་གསུང་ཡས་འདི། ད་འདི་གི་འགྲེལ་བཤད་འདི་འོག་ལ། ཞེས་གང་ཟག་གཅིག་གིས་གཞན་ལ་ཕན་བཏགས་པ་དེ་ལ་འདི་འདུག་བ། མི་གཅིག་གིས་མི་གཞན་ལ་ཕན་ཐོགས་བྱས་པ་དེ་ལ་དྲིན་དྲན་པའི་སྒོ་ནས། རེད་བ། ཁོ་ང་ལ་དཔེ་ཡག་པོ་བྱིན་སོང་ཟེར་ནས་བཀའ་དྲིན་དྲན་དགོས་རེད་གསུངས་རེད། རེད་བ། གནས་སྐབས་ཀྱི་སྡུག་བསྔལ་སེལ་བ་ཡིན་ན་བཀའ་དྲིན་དྲན་དགོས་ཀྱི་ཡོད་ན། ད་སྡུག་བསྔལ་སེལ་ཡས་ཀྱི་ཕན་ཐོགས་བྱེད་ཀྱི་ཡོད་ན་བཀའ་དྲིན་དྲན་དགོས་ད་དགོས་གསུངས་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ལྟ་བུ། རེད་བ། དེ་ཡིན་ཙང་ང་ཚོ་ཚེ་འདི་ལ་ཡིན་པ་ཡིན་ན་ཡང་རེད། ད་ལྟ་བར་དུ་བོད་མི་རིགས་ལ་ད་དངོས་གནས་སྐུ་ཕྲེང་རིམ་བྱོན་བཀའ་དྲིན་ཆེ་བ་སུ་གཅིག་མེད་གསུངས་རེད། ལྷག་པར་དུ་གོང་ས་སྐུ་ཕྲེང་14་པ་ཆེན་པོ་འདི། གོང་ས་སྐུ་ཕྲེང་14་པ་ཆེན་པོ་འདི་དངོས་གནས་ད་ད་ལྟ་བར་དུ་བྱུང་མ་མྱོང་བའི། རེད་བ། ད་གསུང་ཡས་ལ་ད་ལྟ་ཡོངས་འཛིན་རྣམ་པ་གཉིས་འདི་གསུང་གི་རེད་གསུང་གི་འདུག་བ། སྐུ་ཕྲེང་13་ཕེབས་ཡོད་རེད་དེ། སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་སྐད་གྲགས་ཞེ་པོ་བྱུང་བ་རེད་བ། ད་སྐད་གྲགས་ད་ག་མ་སྐད་གྲགས་མ་རེད། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་རེད་བ། དེ་ནས་སྐུ་ཕྲེང་ལྔ་པ། རྒྱལ་དབང་ད་ལྟ་ག་རེ་ད་ངག་དབང་བློ་བཟང་སྐད་ཅིག་མ་རེད་པས། ཁོང་བྱས། ཨ་ནི་སྐུ་ཕྲེང་13་པ། ད་ལྟ་སྐུ་ཕྲེང་14་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་དང་པོ། སྐུ་ཕྲེང་ལྔ་པ། སྐུ་ཕྲེང་13་པ་བསྡོམས་ནས་ཕེབས་པ་རེད་གསུང་གི་ཡོད་རེད་ད། འདི་བསམ་བློ་བཏང་ཡིན་ན་ང་རང་ཚོ་བསོད་ནམས་ག་ཚོད་ཡོད་ས་རེད། དེ་འདྲས་ཅིག་གི་བླ་མ་ང་རང་ཚོ་ད་ལྟ་མཇལ་རྒྱུ་བྱུང་ཡོད་རེད། དེ་ཡོད་དུས་ང་རང་ཚོ་ད་ལྟ་ཚིག་འདི་འདུག་བ། ག་རེ་ཟ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བས་མི་གོས་ཀྱི། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུང་ཡས་འདི། བླ་མ་ཁོང་ལ་དངོས་གནས་སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་བ་དང་། རེད་བ། སེམས་ངན་པ་ད་ག་བ་ག་བ། བླ་མ་འདི་གིས་འགྲིག་མ་སོང་གསུང་ཡས་ད་དེ་བས་ཀྱང་རྨི་ལམ་ཚུན་ཆད་ཡིན་ན་ང་ཚོ་མ་སླེབས་ཀྱི་ང་ཚོ་ཡིན་གཅིག་མིན་གཅིག་འབད་རྩོལ་བྱེད་དགོས་རེད་ད། དེ་འདྲ་བྱེད་ཀྱིན་ཡོད་རེད་ལབ་ན་ཁོ་བྱེད་མཁན་ཡོད་མ་རེད། རེད་བ། རང་རང་སོ་སོ་གི་བླ་མ་ཁོང་གི་བཀའ་དྲིན་མ་བརྗེད་པ་བྱས་དེ་ཧ་ཅང་གི་གལ་ཆེན་པོ་འོ་འདི་རེད་ཤག་འདི་གསུང་གི་འདུག་བ། དྲིན་དྲན་པའི་སྒོ་ནས་དྲིན་ལན་འཇལ་བ་དེ་ཡང་འཇིག་རྟེན་ན་སྤྱིར་བསྔགས་འོས་པ་ཞིག་ཡིན་ན་འདི་རེད་འདུག་བ། འཛམ་བུ་གླིང་འདི་ལ་སྤྱིར་བཏང་ང་རང་ཚོ་འཇིག་རྟེན་པ་གིས་བསྟོད་ར་བཏང་གི་རེད་བ། མི་འདི་འགྱུར་ལྡོག་ཞེ་པོ་འདུག་སྔོན་མ་ངས་ཁོ་ལ་རོགས་པ་བྱས་པ་དེ་དངོས་གནས་ང་ལ་དཀའ་ངལ་འཕྲད་པའི་ཁོ་ལ་དཔེ་རོགས་པ་བྱས་སོང་ཟེར་ནས་བསྟོད་ར་བཏང་གི་རེད་བཏང་གི་མ་རེད། བསྟོད་ར་བཏང་གི་རེད་བ་གསུངས་ནས་བསྔགས་པར་འོས་པ་ཞིག་ཡིན་པ་ཡིན་ན། བསྟོད་བསྔགས་བཏང་འོས་པ་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཡོད་མཁན་དེ་འདི་རེད་བ་ད། བྱང་ཆུབ་ཀྱི་སེམས་ཡོད་མཁན་མི་དེ་གིས་རང་ལ་སྔར་ཕན་བཏགས་པའི་རྒྱུ་མཚན་དམིགས་བསལ་གང་ཡང་མེད། རེད་བ། འགྲོ་བ་སེམས་ཅན་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་ལ་ཕན་བཏགས་པའི་རྒྱུ་མཚན་གང་ཡང་བཤད་ཡོད་མ་རེད་བ། ང་རང་ཚོ་ལ། རེད་བ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་མི་དེ་གིས། དཔེར་ན་ཨ་རི་གི་མི་དེ་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་དེ་ལ་ག་རེ་ཕན་ཐོགས་བཞག་ཡོད་རེད། ཐོགས་ཡོད་མ་རེད་བ། རེད་བ། 59་ལོ་ལ་ཨ་རི་གི་མི་དེ་གིས་ད་རྒྱལ་བ་རིན་པོ་ཆེ་ལ་ག་རེ་ཕན་ཐོགས་བཞག་ཡོད་རེད། ད་ལྟ་ཨ་རི་གི་མི་ཚང་མ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་རྒྱལ་བ་རིན་པོ་ཆེ་གིས་དེ་རེ་རེ་གི་བདེ་བ་དང་སྡུག་བསྔལ། བདེ་བ་སྒྲུབ་པའི་དང་སྡུག་བསྔལ་སེལ་ཕན་ཐོགས་བྱེད་ཀྱི་འདུག་བ་གསུངས་རེད། རེད་བ། འདི་ག་རེ་དེ་འདྲ་ཚོ་ལ་ང་རང་ཚོ་བསྟོད་ར་བཏང་འོས་ད་འོས་གསུང་གི་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཡོད་མཁན་དེས་རང་ལ་སྔར་ཕན་བཏགས་པའི་རྒྱུ་མཚན་དམིགས་བསལ་གང་ཡང་མེད་ན་ཡང་། མ་བཅོལ་བཞིན་དུ། རེད་བ། མ་བཅོལ་བཞིན་དུ། རེད་བ། གཅིག་ཏུ་གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་བསྟེན་མཁན་དེ་བསྔགས་པར་འོས་པ་ཡིན་པ་ལྟ་ཅི་སྨོས་གསུངས་པའི་བྱང་ཆུབ་སེམས་ལ་བསྟོད་ར་བཏང་ན་བཏང་འོས་པ་དང་། རེད་བ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ན་ད་དེ་ལས་བསོད་ནམས་ལྷག་པ་མེད་པ་ད་ཡིན་དང་ཡིན་གསུང་གི་ཡོད་ས་རེད། འོ་འདི་རེད་ཤག་ད། ད་འདི་བ་འདི་ཚིག་གཅིག་འགྲོ་བཞག་པ་རེད་བ། འདི་སྟབས་བདེ་པོ་རེད། ད་ཤོ་ལོ་ཀ་ག་ཚོད་རེད། 32་པ་དེ་རེད་འདུག་བ། འདི་ངེད་ལ་ངས་ཐེངས་ཁ་ཤས་ཞུས་རེད། འགྲོ་བ་ཉུང་ཟད་ན་མི་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། རེད་བ། ད་ག་པར་ཕྱིན་སོང་། ཨ་ནི་བརྙས་བྱེད་ངན་བྱེད་འགྲང་བར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར་གསུངས་པ་རེད། འདི་ག་རེ་གསུངས་རེད་ཟེར་ན། འགྲོ་བ་ཉུང་ཟད་མནར་མེད་སྦྱོར་བ་ལ་གསུང་ཡས་དེ། ད་ངས་ང་རང་ཚོ་ནམ་རྒྱུན་ད་དེ་ནང་ལ་ཡོད་མཁན་ཚང་མ་ད་ནམ་རྒྱུན་ནས་སྐྱོ་པོ་ཉམ་ཐག་ཚོ་རོགས་པ་བྱེད་དེ་ཡིན་རྐྱང་རྐྱང་རེད་བ། རེད་བ། ད་ང་རང་ཚོ་ནམ་རྒྱུན་ཁ་ལག་མ་རག་མཁན་མི་ཚོ་ལ་ང་རང་ཚོ་མི་གཅིག་གིས་ཁ་ལག་ཅིག་སྤྲད་ཡོད་པ་ཡིན་ན། མི་10་ལ་སྤྲད་ན་ཡང་རེད། མི་100་ལ་སྤྲད་ན་ཡང་རེད། 50་ལ་སྤྲད་པ་ཡིན་པ་ཡིན་ན་ཡང་རེད། མཚམས་མཚམས་ལ་ཡང་ཁ་ལག་སྤྲད་ཀྱི་སྤྲད་ཀྱི་ཚོགས་གཏམ་བཏང་མཁན་དེ་འདྲས་ཡོད་རེད། लाइन बैठो། རེད་བ། लाइन बैठो तुम शर्म नहीं आता है ཟེར་བཀའ་བཀྱོན་བཏང་གི་བཏང་གི་ཁ་ལག་སྤྲད་མཁན་དེ་འདྲས་ཡོད་རེད། བཀའ་བཀྱོན་བཏང་གི་བཏང་གི་ཡང་དངུལ་སྤྲད་མཁན་དེ་འདྲས་ཡོད་རེད། བཀའ་བཀྱོན་སྤྲད་ཀྱི་བཀའ་བཀྱོན་བཏང་གི་ནས་དུག་ལོག་སྤྲད་མཁན་དེ་འདྲས་ཡོད་རེད་ཡོད་མ་རེད། འདི་གསུང་གི་ཡོད་རེད། འགྲོ་ལ་ཉུང་ཟད་མནར་མེད་ཟས་སྦྱོར་བ། མནར་མེད་ལབ་ན་གནས་སྐབས་གནས་སྐབས་ཀྱི་དཀའ་ངལ་སེལ་གྱི་ད་ཟས་ཡིན་ན་ཡང་རེད། དུག་ལོག་ཡིན་ན་ཡང་དེ་ལ་ནར་མ་ནར་མ་གསུང་གི་རེད་བ། གནས་སྐབས་ནང་གི་དཀའ་ངལ་སེལ་གྱི་འདི་ལ། འོ་རེད། འགྲོ་བ་ཉུང་ཟད་མི་ཉུང་ཉུང་ཅིག་ལ་གནས་སྐབས་གནས་སྐབས་དཀའ་ངལ་སེལ་གྱི་ད་གྲོད་ཁོག་ལྟོགས་ཡས་ཀྱི་དཀའ་ངལ་སེལ་གྱི་ད་ཁ་ལག་སྤྲད་ཀྱི་ཡོད་པ་ཡིན་ན། རེད་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། ཐེངས་མ་གཅིག་མ་གཏོགས་སྤྲད་མེད་པ་ཡིན་པ་ཡིན་ན་ཡང་མི་ག་རེ་ལབ་ཀྱི་རེད་ཟེར་ན། ཨོ་ད་དེ་རིང་ཁོ་གིས་དངོས་གནས་སྤྲང་པོ་དེ་ཚོ་ལ་སྦྱིན་པ་ཞེ་པོ་བཏང་སོང་ཟེར་ནས་སྐད་གྲགས་རྒྱག་གི་རེད་བ། རེད་མ་རེད། དེ་རིང་ཁོ་གིས་དངོས་གནས་སྤྲང་སྐད་བརྒྱབ་སོང་ཟེར་ནས། དེ་རིང་ཁོ་གིས་དངོས་གནས་ཅིག་སྐྱོ་པོ་དེ་ཚོ་ལ་རོགས་པ་བྱས་སོང་། ནད་པ་དེ་ཚོ་ལ་རོགས་པ་བྱས་སོང་། བསྟོད་ར་བཏང་མཁན་འདུག་མི་འདུག་འོ་འདི་རེད། དེ་ཡང་བྱེད་པའི་སྐབས་ལ་བརྙས་བྱེད་ངན་བྱེད་བརྙས་བཅོས་བཤད་ནས། ཁོ་སྐྱོ་པོ་རེད་ཤག་ཁོ་ལ་སྤྲད་པ་ཡིན། लाइन बैठो अच्छे से बैठो नहीं तो हम नहीं देता है ཟེར་ནས་བརྙས་བཅོས་བཤད་ཀྱི་བཤད་ཀྱི་ཁ་ལག་སྤྲད་ཀྱི་ཡོད་རེད་བ། དེ་ཚོ་བརྙས་བཅོས་ཟེར་ནས་བརྙས་བཅོས་བཤད་ཀྱི་བཤད་ཀྱི་ཁ་ལག་སྤྲད་ཡོད་པ་ཡིན་ན་ཡང་གསུངས་པ་རེད། ཨ་ནི་ཁ་ལག་དེ་ཡང་ལོ་དང་ཟླ་བ་དང་འདི་འདྲའི་མི་ཚེ་ཁོ་རང་མེད་པ་བྱས་ཉི་མ་གཅིག་ཉིན་ཕྱེད་གསུངས་རེད། རེད་བ། དུས་གཅིག་འདི་འདྲའི་འགྲངས་པར་བྱས་ལ་འདི་འདྲའི་སྦྱིན་པ་བཏང་པ་ཡིན་པ་ཡིན་ན། ཨ་ནི་མི་དེ་ལ་ག་ལ་ཨོ་དེ་རིང་ཁོ་གིས་དགེ་བ་ཞེ་པོ་བསྒྲུབས་སོང་ཟེར་ནས་ཞེ་པོ་བསྟོད་ར་བཏང་གི་རེད་བ་གསུངས་རེད། དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། འདི་རེད་བ་ད། དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་དང་སྐྱེ་བ་ནས་སྐྱེ་བ་སེམས་ཅན་གྱི་དོན་དག་ལ་ང་དམྱལ་བ་ནང་ལ་འགྲོ་ན་ཡང་ང་འགྲོ་ཐུབ་ཀྱི་ཡོད་གསུངས་ནས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་ངས་སེལ་གྱི་ཡིན། སེམས་ཅན་ཐམས་ཅད་ཀྱི་དམྱལ་བ་ངས་བདེ་བ་གཏན་གྱི་བདེ་བ་སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་བྱེད་མཁན་མི་དེ་ཚོ་ལ་ང་ཚོ་བསྟོད་ར་བཏང་འོས་དང་འོས་གསུང་གི་འདུག་བ། ཉི་མ་གཅིག་གི་ཉིན་གུང་ཁ་ལག་གྲོད་ཁོག་ལྟོགས་ཡས་ཀྱི་ད་དཀའ་ངལ་དེ་སེལ་བ་ཙམ་གྱིས་མི་དེ་ལ་བསྟོད་ར་ཞེ་པོ་བཏང་གི་འདུག་ན། རེད་བ། དེ་ཡང་བཀའ་བཀྱོན་བཏང་གི་བཏང་གི། རེད་བ། ང་ཚོ་མཚམས་མཚམས་ལ་འདི་ཡོང་གི་འདུག་བ། མི་ལ་རོགས་པ་ཅིག་བྱས་པ་ཡིན་ན་བཀའ་བཀྱོན་བཏང་གི་བཏང་གི་རོགས་པ་བྱེད་ཀྱི་འདུག་བ། འདི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ནམ་རྒྱུན་ནས་ངས་ཞུ་བསྡད་ཀྱི་ཡོད་རེད་བ། རེད་བ། སེམས་པ་བཟང་པོ་ཡོད་ལབ། ཨ་ནི་ཁ་འདི་ཚིག་རྩུབ་པོ་བཤད། རོགས་པ་བྱས་བསྡད་པ་ཡིན་ན་སྙིང་རྗེ་ཁོ་ཞེ་དྲག་ང་ཡིན་ན་ཞེད་ཀྱི་འདུག་སྐད་ཆ་ཁ་ཐུག་བཤད་པ་ཡིན་པ་ཡིན་ན། མི་ཞིག་རོགས་པ་བྱེད་ཀྱི་ཡིན་ལབ་ཁྲིད་དེ་བཀའ་བཀྱོན་བཏང་གི་བཏང་གི་བཏང་གི་ཁྲིད་འདུག་པ་ཡིན་ན་ང་འགྲོ་ས་མ་རེད། འདི་ཡོང་གི་འདུག་བ། ང་རང་ཚོ་ད་ལུས་ལ་གྲྭ་ཆས་གོན་མཁན་ཡིན་པ་ཡིན་ན་དེ་བས་ཀྱང་འདི་བྱེད་རྒྱུ་མི་འདུག་རེད་བ། རེད་བ། ཨ་ནི་ང་ཚོ་སྐྱེ་བོ་འཇིག་རྟེན་ཁྱིམ་པ་ནང་ལོགས་ཡ་དེ་ཡིན་གཅིག་མིན་གཅིག་གནང་རྒྱུ་མི་འདུག་ཡིན་གཅིག་མིན་གཅིག་གནང་གི་མི་འདུག་ཟེར་ན་འདི་འདྲས་ད་གནང་མ་དགོས་ཡ་བརྩོན་འགྲུས་གནང་དགོས་ཀྱི་འདུག་རེད་བ། རོགས་པ་ཅིག་བྱེད་ལབ་པ་ཡིན་ན་འཇམ་པོའི་ཐོག་ནས་ཕ་རོལ་པོ་གིས་ཅིག་མ་འགྲིག་པའི་དབང་གིས་ཅིག་ལས་ཀ་ནོར་འཁྲུལ་བཏང་གི་འདུག་ན་ཡང་འཇམ་པོའི་ཐོག་ནས་བཤད་ཡ་དེ་གལ་ཆེན་པོ་རེད་ཤག་ནོར་འཁྲུལ་བཏང་ད་སྤྲང་པོ་ནི་སྤྲང་པོ་ར་རེད། འདི་བྱས་ནས་ང་ཁྱོད་རོགས་པ་བྱེད་མཁན་སྡོད་ཀྱི་ཡོད་མ་རེད། མི་དེ་ཐེབས་ཆག་ཞེ་པོ་རེད། ཁ་ཐུག་ཡིན་ན་མེད་ལ་རེད་འདི་གི་རེད་ལབ། ཡང་རོགས་པ་བྱེད་ག་བྱས་ན་ཕོ་ཅོ་དེ་སེམས་ལ་ཞེ་པོ་ཕོག་གི་འདུག་བ། རེད་བ། ང་བྱང་ཆུབ་སེམས་དཔའ་དེ་ཚོ་འདི་འདྲ་རེད་མི་འདུག་བ། རེད་བ། སེམས་ཅན་གྱི་སྡུག་བསྔལ་ཚང་མ་ལེན་གྱི་ཡིན། སེམས་ཅན་གཏན་གྱི་བདེ་བ་ལ་བཀོད་ཀྱི་ཡིན་ཟེར་ནས་དེ་འདྲའི་ཅིག་སྙིང་སྟོབས་སྐྱེ་མཁན་དེ་ཚོ་ལ་ང་རང་ཚོ་ད་འཛམ་བུ་གླིང་འདི་ལ་བསྟོད་པར་འོས་པ། བསྔགས་པར་འོས་པ། མགོན་དང་སྐྱབས། ཨ་ནི་ད་ཕྱག་འོས་པ། འོ་དེ་འདྲའི་ཅིག་དཔེ་འདི་ལ་བརྟེན་ནས་གོ་འགྲོ་གི་འདུག་བ། ད་འདི་མར་འགྲེལ་བཤད་ཅིག་མར་ཀློག་ཞེས་འཇིག་རྟེན་ན་སྦྱིན་པ་གཏོང་ཡུལ་དམན་པ་གྲངས་ཚད་ངེས་པ་ཅན་དུ། ད་འདི་ནང་ལ་འདི་གཉིས་རྒྱས་པ་འདི་རྗེས་ལ་ཞུ་དགོས་རེད་བ། དམན་པ་ལབ་ན་ད་སྤྲང་པོ་དེ་ཚོ་ལ་སོ། ཡུལ་དམན་པ་སྤྲང་པོ་དེ་ཚོ། གྲངས་ཚད་ངེས་ཅན་ཉུང་ཟེར། གང་ཡིན་ཟེར་ན་ཉི་མ་རྟག་པ་མེད་པ་གྲངས་ཉུང་བ། ཞོགས་ཀས་ཡིན་ན་ཡང་ཉིན་གུང་ཡིན་ན་ཐེངས་མ་གཅིག་གྲངས་ཚད་ངེས་ཅན་ཉུང་ཟད་གཅིག་ལ། དངོས་པོ་དམན་པ་ཁ་ལག་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་སྦྱིན་པ་ཁོ་རང་ལུས་ཁོ་རང་སྦྱིན་པ་བཏང་གི་ལ་དངོས་པོ་རྒྱ་ཆེ་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་འབད་རྩོལ་བྱེད་དགོས་རེད་བ། དེ་ཡིན་ཙང་དངོས་པོ་དམན་པ། ཡུལ་དམན་པ། ཨ་ནི་ག་རེ་ཟེར་གྲངས་ཚད་དམན་པ། གྲངས་ཀ་ཉུང་ཉུང་དེ་ལ། མི་100་ལ་བྱས་པ་ཡིན་ན་མི་100་ལ་སྦྱིན་པ་བཏང་། བྱང་ཆུབ་སེམས་དཔའ་དེ་ཚོ་ད་འགྲོ་བ་སེམས་ཅན་ཐམས་ཅད་ལ་དགོས་རེད་བ། ད་འགྲོ་བ་སེམས་ཅན་ཐམས་ཅད་གྲངས་ཀ་ཐེ་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་དངོས་པོ་དམན་པ་ཁ་ལག་དང་དུག་ལོག་དེ་ལ། བྱང་ཆུབ་སེམས་དཔའ་དེ་ཚོ་གིས་གཏན་གྱི་སྡུག་བསྔལ་ཁོ་རང་མེད་པ་བཟོ་ཡ་གི་ཆེད་དུ་རེད་བ། དམན་པའི་ནར་མའི་ཟས་དེ་རྒྱུན་དུ་བེད་སྤྱོད་བྱེད་པའི་ཟས། ནར་མ་ནར་མ་རྒྱུན་དུ་བེད་སྤྱོད་བྱེད་མཁན་གྱི་ཟས་དེ་ལ། དུས་དམན་པ་བཟའ་བཏུང་ཐེངས་གཅིག་སྦྱོར་བ། དུས་དམན་པ་རེད་འདུག་བ། ད་ཟ་ཡ་འཐུང་ཡ་ཐེངས་གཅིག་ད་སྤྲད་པ། སྤྲད་པ་བྱས་སྦྱོར་བ་དམན་པ། ཨ་ནི་དེ་ཡང་བསྐྲད་པ་དེ་བརྙས་པ་དང་བཅས་པའི་སྒོ་ནས་བརྙས་བཅོས་བཏང་གི་བཏང་གི་བཀའ་བཀྱོན་ར་བཏང་། ཚོགས་གཏམ་ར་བཏང་། ཨ་ནི་གདོང་ནག་པོ་ར་སྟོན་རེད་བ། འབུད་རྒྱག་བཏང་བཏང་ཞིག་རེད་བ། བརྙས་པ་དང་བཅས་པའི་སྒོ་ནས་སྦྱིན་པར་བྱེད་མཁན་དེ་ལ་ཡང་། མི་དེས་དེ་རིང་དབུལ་པོ་ལ་གཏོང་ཕོད་ཆེན་པོ་བྱས་ཏེ་ཟས་ཀྱི་སྦྱིན་པ་བྱས་སོ་ཞེས་རེད་བ། མི་དེ་གིས་དངོས་གནས་སྐྱོ་བོ་ལ་རོགས་པ་བྱས་སོང་ཟེར་ནས་སྐད་གྲགས་རྒྱག་གི་འདུག་ཨ་གསུངས་རེད། ཡིན་ཞིང་སྐྱེ་བོས་བསྔགས་ཤིང་ཡོད་ན། ཨ་ནི་བ་དེ་ལ་ཨ་ནི་གཞི་ནས་དཔེ་དེ་ལེན་དགོས་འདུག་ཨ། འགྲོ་བ་སེམས་ཅན་ཐམས་ཅད་ལ་བྲང་སེམས་མེད་པ། ཨ་ནི་ཡུལ་དམན་པ་དང་ཕྱུག་པོ་ཡི་སྐད་ཆ་མེད་པ། དེ་འདྲས་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ལ་ང་ཚོ་བསྔགས་པར་འོས་པ་རེད། བསྔགས་པར་འོས་པ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་སླེབས་པ་རེད་ཟེར་ན། ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ཙང་དེ་འདྲས་ཀྱི་སྙིང་སྟོབས་སླེབས་པ་རེད། བྱང་ཆུབ་ཀྱི་སེམས་མེད་ན་དེ་འདྲའི་སྙིང་སྟོབས་སླེབས་ཀྱི་མ་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ལབ་མཁན་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་རེད་ཟེར་ནས་དོན་དག་བབས་ས་དེ་འོ་དེ་འདྲས་ཅིག་རེད་ཤག་འོ་དེ་འདྲས་ཅིག་བཞག་གི་ཡིན་རེད་བ། ད་གིན་ནི་ཏིར་རྒྱག་ཡ་བརྒྱབ་སོང་རེད་བ། ཏག་ཏག་རེད་ཤག་ཆུ་ཚོད་8་པ་ཟིན་འགྲོ་འདུག་ཡ་ད། དྲི་བ་ཡོད་པ་ཡིན་ན་ང་ཚོ་སྐར་མ་5་ཆུ་ཚོད་བྱས་རེད་བ། ཡ་ད་དྲི་བ་འདུག་ཨེ། ད་འདི་རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་ངས་འདི་ནས་ཡིན་ལ་མེད་ལ་ཞིག་བཤད་ཀྱི་ཡོད་ཚོར། འདི་ད་ཏིས་མ་གོ་བདེ་པོ་བཟོ་རུ་འདུག་ཨ། ག་ལེ་ཀློག་པ་ཡིན་པ་ཡིན་ན་ད་ང་ཚོ་འདི་ནས་མ་ཐེངས་མ་གཅིག་ཀློག་ཚར་བ་རེད། རྣམ་པ་ཚོ་འདི་ང་ཚོ་འཛིན་གྲྭ་འདི་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་མ་ཉན་གོང་ནས་ཡང་ཏིས་ཐེངས་མ་གཅིག་ཀློག་ཡ་ཡི་ཐབས་ཤེས་ཤིག་གནང་དང་ཅིག་བྲོ་བ་མ་འདྲ་བ་ཞིག་ཡོད་རེད། གསུང་མཁན་ནི་རྩ་བ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་རེད། ག་ཚོད་བསོད་ནམས་བསགས་ཀྱི་རེད། འདི་འགྲེལ་བཤད་སྐྱོན་མཁན་ནི་ང་རང་ཚོ་ལ་དངོས་གནས་ཚེ་འདི་དང་ཕྱི་མ་གཉིས་ཀ་གི་མགོན་དང་སྐྱབས། འཕགས་པ་སྤྱན་རས་གཟིགས་སྐུ་རློན་པ་རེད་བ། གསུང་མཁན་ཁོང་རེད། ཨ་ནི་ང་ཚོ་བསོད་ནམས་ག་ཚོད་བསགས་ས་རེད་ད། ག་ལེ་བསམ་ན། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལྷ་རྒྱལ་གསུང་གི་ཡོད་རེད་བ། ཚང་མས་ཀྱི་དངོས་གནས་ད་ཅིག་རེ་བ་བརྒྱབ་ས། ཚེ་འདི་དང་སྐྱེ་བ་ཕྱི་མ་ལ་རེ་བ་བརྒྱབ་ས་གི་ད། བླ་མ་སྤྱན་རས་གཟིགས་ཁོང་རེད། ཡིན་གཅིག་མིན་གཅིག་ཀློག་ཡ་ཐབས་ཤེས་ཤིག་གནང་དང་། ཨ་ནི་ང་ཚོ་གོ་དོན་གོ་དོན་ལབ་ན་འདི་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཤོག་ལབ་ན་བརྟན་ཤོག་ཡ་འདི་རེད། སོ་སོ་བསོད་ནམས་བསགས་ཡ་འདི་རེད། གཞན་ལ་ཕན་པ་ཡ་འདི་རེད། རང་ལ་ཕན་ཡ་ཚང་མ་འདི་རེད་འདུག་བ། ཡིན་གཅིག་མིན་གཅིག་ཀློག་གནང་རྣམ་པ་ཚོ། མཁྱེན་སོང་། འོ་འདི་རེད་ཡ།